དྲ་གྲོགས་རྣམས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་སྦྲགས། དེ་ནས་ད་དེ་རིང་བརྙན་ཐུང་དེ་ནས་རིང་པོ་ཞེ་དྲག་མེད། དེ་རིང་བརྙན་ཐུང་ད་གཙོ་བོ་ག་རེ་ཡིན་ལབ་ན། ངས་ད་ལྟ་ད་བརྙན་ཐུང་གོང་མ་དེ་ནང་ལ་ཨབ་ཌེཊ་དང་གསར་སྣོན་ལབ་འདུག་དེ་ཨ་ནི་ག་ལབ་དགོས་རེད། གལ་ཆེན་པོ་ཡིན་པའི་སྐོར་དང་དེ་བྱེད་དགོས་པའི་སྐོར་མང་པོ་ཞུས་ཡིན། བྱས་ཙང་ད་ལྟ་ཡང་བསྐྱར་ང་ཚོ་ཀུ་ཤུ་གློག་ཀླད་དེ་ཚོ་ནང་ལ་ཨབ་ཌེཊ་གསར་པ་ཞིག་སླེབས་ཤག་བྱས་ཙང་ཨབ་ཌེཊ་དེ་ཨ་ནི་བྱེད་དགོས་ག་རེ་ལབ་དགོས་རེད། བྱེད་སྟངས་འདྲ་བོ་ཞིག་སྟོན་པ་དང་ཡང་མིན་ན་བྱེད་ཤེས་མཁན་ཚོའི་ནང་ལ་ད་འོ་ད་དེ་འདྲ་ཞིག་སླེབས་ཤག་ལབ་ནས་འོ་དེ་འདྲ་ཅིག་གི་དྲན་སྐུལ་བཏང་ཡ་འདྲ་བོ་ཅིག་ཡིན། ད་དཔེར་ན་འདི་ནང་ལ་སོང་པ་ཡིན་ན་ར། སོཕ་ཝེར་ཨབ་ཌེཊ་ནང་ལ་སོང་པ་ཡིན་ན། དེ་ལ་ཨབ་ཌེཊ་དེ་དེ་ལ་མང་པོ་ཞིག་སླེབས་བསྡད་ཤག་དེ། ངས་ག་ཞིག་འདི་དེ་འདྲ་བོ་ཡིན་པ་ཡིན་ན་སོཕ་ཝེར་དེ་ཨ་ནི་དེ་སྔོན་ནས་ག་རེ་ཟེར་བིག་སུར་ཡིན་གྱི་ལབ་ད་དེ་གི་གང་དེ་ཡང་འགྲོ་ཚར་ནས་དེ་གཉིས་པ་དེ་འགྲོ་ཚར་ཡིན་ན་ཡང་། ཨ་ནི་ཡང་བསྐྱར་དེ་ག་ལ་ཨབ་ཌེཊ་སླེབས་ཤག་བྱས་ཙང་ཨ་ནི་ཨབ་ཌེཊ་དེ་འདྲ་ག་ཚོད་སླེབས་པ་ཡིན་ན་ཨབ་ཌེཊ་བྱེད་དགོས་དེ་གལ་ཆེན་པོ་རེད། བྱས་ཙང་དེ་ད་ལྟ་འདྲ་བོ་ཡིན་པ་ཡིན་ན་དེ་ག་ལ་ཨབ་ཌེཊ་ནོ་ནས་བྱས་པ་ཡིན་ན་ཁོ་ཨབ་ཌེཊ་བྱེད་འགྲོ་གི་རེད། ཨ་ནི་དེ་རིང་དེ་འདྲ་རེ་ཞུ་སྙིང་བྲོ་སོང་། ཨ་ནི་བརྙན་ཐུང་དེ་ཕན་ཐོགས་པོ་བྱུང་མ་ན་བརྒྱུད་སྐུར་གང་མང་གནང་རོགས་གནང་།